ང་མ་བླུག་ཨ་ཡུ་མ། ཁྱོད་རང་བླུག་མེད་དེ་ང་ཁམ་བུ་བླུག་གི་ཁམ་བུ། ལས་གང་རྒྱག་ཡོད་འདུག་ངས་དེ་ནི་ཙའུ་ཞིག་སྤྲོད་དེ། ཨ་ཡ་ཡ། གཅིག་པུ་གཅིག་པུ་འགྲོ་བསྡད་པ་སྟེ། ཨ་ཡ་ཡ། ད་དེ། Labour Office, Labour ཁྲིལ་སན། Labour Office ལ་འགྲོ་དེ། ཆུ་ཆག་མ་ཞིག་མི་འདུག་ག་ར། གཅིག་རྒྱུག་ཡིན་ས་ན་བཱས་ནས་བབས་ནས་བྱས་ནས། ཁོང་ཚོ། དབུགས་འཁོར་ར། འགག་རེ་འགག་རེ་བྱེད་ཅིག་དེ། ཐང་རེ། Labour Office། འོ་དེ་ནས་ཨི་ཤུ་ཇ་མ་བྱེད་ར། དེ་ཡང་། ཨ་དྷར་ཀར་ཨབ་ཌེཊ་བྱེད་རོགས་བ། ཨ་འདྲ་བྱེད། དེ། ངས་ཅི་ཤུ། ཡང་ལ་རྒྱང་ལ། དང་པོ་འགྲོ་ཡ་འགྲོ་ཡིན་ད་ར། ང་དང་མ་བྱུང་གཉིས་ཀ་ཨ་ཚ། ངས་ཤུ་གུ་ཅིག་ཁྱེར་མི་འདུག་གི་ཡང་ལས་ཀ་ཉི་མ་གཅིག་འཕྲོ་བརླག་རེད། ཡང་དེ་རིང་འགྲོ་དེ་ཤ་བ་དེ་ཁྱེར་ནས། ད་མི་ཡོད་ན་འགྲིག་སོང་། མི་མེད་ན་མྱངས་སོང་། དབུགས་འཁོར་ས་ཆགས་ཏེ། ད་འཛུལ་གི་དང་གཉིས། དེ་ཚོ་ང་གཅིག་པུ་སླེབས་ཡིན་པ། བ་འོ་ནི། ཨ་ཙི་ཟ་བ་ཤོག་ཨ་རོ་ཤི་ནས་ཚར་སོང་ཡ། ཡང་ཤུ་གུ་ཅིག་ཚང་མི་འདུག་ཁ་ར། ཁང་བདག་གཅིག་ཕོན་བཏང་ཡིན་དཀོན་མཆོག་གསུམ། ཨེག་རི་མེན་ཊི་ལ་ཤུ་གུ་པེ་ཤི་དེ་མི་འདུག་ཟེར་རིན་པ་བཏང་རོགས་ཟེར་རིན་པ། ཡང་ང་མགྱོགས་པ་ཞིག་བཏང་བྱུང་། འདི་ཡང་ང་འོ་རེད་ཡང་ང་། ངས་ཚོང་ཁང་མ་ལུས་པོར་ཡང་ང་འོ་རེད་ད། ད་དེ་ངས་ད་དེ་ལོ་ཀོར་ཊི་གི་སའིཌ་ནས་ལོག་འགྲོ། རྫིག་པོ་ཞིག་འགྲོ་དེ་ཞིག་ཤི་སྐད། དང་པོ་ད་ལས་ཀ་འགྲུབ་མ་སོང་བསམ་གྱི་གོ་ར་ཡ། སྐར་མ་15་སྟུ་གོ་ར་ཡ། ཁང་བདག་ཕོན་བཏང་ཡིན་ད་ར། ད་ནང་ལ་ཡོད་སྲིད། ད་ཇུ་ཇུ་བཏང་འོང་རོགས་ཟེར་རེད་པ། མགྱོགས་པོ་མགྱོགས་པོ་ཤུ་གུ་དེ། ཞེ་པོ་ད་ཡང་སུ་ན་གེ་སི་གེ་ཡང་སང་ཉིན་སྐོར་ར་རྒྱབ་དགོས་ད། ང་ད་བྲེལ་བྲེལ་སྐོར་ཆགས་ཡ་ཇ་ཁ་ཁ་ཞིག་ཁྲ། ད་དེ། ལོ་རེ་གནམ་གཤིས་དང་འདྲ་ག་ཡི། འདི་དུ་གི་ནམ་རྒྱུན་འདི་རེད་ད། གར་ས་བྱེ་མ་ར། འདི་རེད་ཅི་རེད། ཅི་ཟིག་རེད་དྲན་པ་བྱེད་སི་ཡ། ད་སོ་མ་བྱེད། ད་སོ་མ་བྱེད་ཚུགས་ས་དེ། ལས་ག་ཅི་པར་ཀིང་། མོ་ཊ་བྱེད་དེ་མི་ཁང་འདི་ད། ཁ་ན་རེ་ཨེ་ཇུ་ཀེ་ཤན་ཨོ་ཕིས་སྒོ་འགྲོ་ས་ཁོ། ཨེ་ན་ནི་ཟེར། ད་ཨ་དྷར་ཀར་ཨབ་ཌེཊ་བྱེད་དགོས་པ། ད་ཨེ་ཇུ་ཀེ་ཤན་ཨོ་ཕིས་ནང་འགྲོ་ཡ་རེད་འདུག་ཨབ་ཌེཊ་བྱེད་འདུག་དེ་ཅི་ཚང་མ་པར་བྱེད་བརྒྱབ་ན། ས་འུ་ན་འདྲ་བོ་ལའིན་ཨེ་འདྲ་མང་པོ་བྲིས་དགོས་མི་འདུག་ག BSNL ཨོ་ཕིས་འདྲ་བོ། དེ་ལས་ལ་ད་ངས་སྟོན་ག་ཨེ་ཇུ་ཀེ་ཤན་ཨོ་ཕིས་སབ་སའིཌ་སླེབས་པ་ད། ད་དེ་ཨེ་ཇུ་ཀེ་ཤན་ཨོ་ཕིས་སླེབས་སོང་དེ་རེད། ཨ་ནི་ཨ་ཙམ་ཅིག་གི་ཚོང་ཁང་གི་ཨོ་པོ་ཟིཊ་ལ་འདུག་དེ་ནང་འཛུལ་གི་ར། དེ་ཟེར་ད་དང་པོ་སྐད་ཆ་དྲིས་ད་ཡང་ཆུ་ཚོད་ག་ཚོད་ལ་ལན་ཆི་བྷི་རེག་ཆུ་ཚོད་ག་ཚོད་བར་ཚར་གི་རེད། དེ་ནང་ལོགས་འཛུལ་ཡ་ད། ཨ་ཡོ་ཡོ། གཅིག་པུ་གཅིག་པུ་རོ་ར་ས་སག་བྲོས་ཇ་ཁ་ལ་མ་ཟེར་ར། ལས་ཀ་རྐྱང་རྐྱང་ཅི་བྲོས་ཇ། ཁ་ལ་དུས་ཚོད་ཡིན་ས་ཁ་ལ་དྲི་མ་ཁ་ཡིན། ཨ་ཙོ་འདྲེ་པོ་ལོག་དྲི་མ་ཁ་ཡིན་ཨ་ལུ་པོ་ལོག་སྣ་ཁུ་སང་ཟེར་ད་ངས་ཨ་ཅེ། ད་དེ་དེན་ལེབས་ཀྱི། ཨེ་ལེ་བ་ད་ཨི་ཅོ་ད་ལ་ལེཕ་སའིཌ་དེར། ཨི་ནང་ལོགས། དེ་པར་ད་མག་པོ་ན། ད་གཞི་ནས་ཚར་སོང་ཡ། ཨ་ཁྲི་ཁྲི་རེད་དཀོན་མཆོག་གསུམ། དེ་ནི་ར་དེ་རིང་ལས་ཀ་གཉིས་གསུམ་གྲུབ་སོང་། ལས་ཀ་གཉིས་གྲུབ་སོང་ད། ད་རབ་དཀར་ལ་ཁྲིག་ཅིག་གོས་ཐུང་ག་ཅི་རེ་ཅ་ཅིག་དང་མཇུག་རེ་ཅ་ཞིག་ཉོ་བ་འགྲོ། གང་ལ་བ་ཛར་དཀྱིལ་མ་ལ། དེ་ལོག་འགྲོ་ཡིན་དེ་ཁ་ལག་ཟ་འོ་ཁྲི་ད་གྲོད་ཁོག་ལྟོགས་ཀྱི་འགྲོ་ཕྱི་དྲག་ར། གཅིག་པུ་གཅིག་པུ་འགྲོ་དེ་ར། ལས་ཀ་ད་ཕར་ཕར་ཚར་སོང་། ལས་ཀ་གཉིས་ཀ་གྲུབ་སོང་། ད་ཁྲིག་ཅིག་མཇུག་དང་ཨེ་བའི་ཁ་ན་ར་ཡག་པོ་བཙོང་ཡ་ཡིན་ན། རེ་ཆ་པོ་ར། ད་ངས་སྟོན་གི་སྟོན་གི་བྱེད་གོ། ཁྱེད་ཚོ་ལྟ་གི་ལྟ་གི་བྱེད། འགྲོ་ན་ལའིན་མི་འདུག་ག། ཨ་དར་ཀར་ཨབ་ཌེཊ་དང་པར་དང་ཅི་བྱེད་རྒྱབ་ཡ། ངས་པར་བྱེད་རྒྱབ་ག་བྱེད། ཨེ་འདྲ་སྐོར་གོ་དེ་བ། པར་ནང་བྷི་ལེག་ཨེན་ཝའིཊ་ནང་ཕོ་ཊོ་ཐེབས་གོ་ག། ཨེ་འདྲ་ཞིག་གོ་ཡིན། ད་རེ་ཇ་ཅིག་ཉོ། སྒྲིག་ཆས་ཧམ་གོག་ཅིག་ཉོ། 36 37ཉོ། ད་དེ་གུང་ཁ་ལས་ཨེ་འདྲའི་ར་བ་ཞིག་རེད་ད། སེམས་པ་སྐྱོ་ལོས་ཡ་ང་ལྟོ་ད། ད་མི་ཚོང་ཁང་ནང་འཛུལ་བསྡད་ཡོད་བ། ཡོ། བླུགས་བྱེད་དུ་གཅིག་རང་ཤི་ཁྱོད་སུ་ཡག་པོ་འདུག་འགྲིག་སྟོན་དགོས། ཏྲ་ཏྲ་ར་ར། ཚེ་པ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། གྲོགས་མོ་སབ་སི་ཀ་རའི་བར་ཚང་མ་ལ། པར་ཀེ། གླེ་མར་ཀེཊ། འོ་དེ་ཀོ་གླེ་མར་ཀེཊ་ལ། གླེ་མར་ཀེཊ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཚེ་པ་བ་ཁུ་སིམ་སིམ་སླེབས་འདུག་ག་འོ་ཁོས་ཁྱོད་པོ་ར། ཏུ་ད། ཤན་ཛ་ལེ། ངའི་སྲས་འབའ་ཁ་ས། ནེ་པཱལ་འདུག། ནེ་པཱལ་འདུག་ག། དང་ཁ་ནི་ཁོ་ར། དེ་རེད་ལ། ནེ་པཱལ་ཡོད་ད། ང་ལ་ད་ལས་ཚར། འོ་དེ་ཟེར་རེད། མ་ལུག་མ་ཤི་བ་ཡིན་དེ་ལུག་ན་ཟེར་ཤོག། ཨེ་ང་སང་ཉིན་ལུག་ཡ། ལུག་ལུག་ཨ། དེ། ངེད་གཉིས་ཀ་ད་ཡིན་ན་ཇ་ཞིག་བཏུང་ར་ར། ཇ་བཏུང་དུས་གླེ་མར་ཀེཊ་ལ། ཇ་བཏུང་དེ་ཅི་ཅི་རེད། ད་ཁ་མ་རྒྱབ་དེ་ར་ཡ། གན་དེ་དེ་རེད་འདུག་སི། གོང་ཁ་མི་ཐོན་མཁན་མི་ད་སྐད་ཆ་ག་བ་བཤད་དེ་བཤད། བ་སྟ་ཨེ་ནི་ཏིས་དེ་ར། ད་ལོག་ཅག། ད་དེ་ཉི་མ། གོང་ཁ་ཉི་མ་དག་པོ་ཡོད་ད། ཉི་མ་མི་འདུག་ར། ཉི་མ་མི་འདུག། ཡིན་ན་ཡིན་ན་ཡང་སྐྱིད་པོ་འགྲོ་ཞིག་དྲག་ཨེ་ནི་དེ་ན་བས། མི་ཉུང་ཉུང་ད་སྐྱིད་པོ་རེད་ཤག། དེ་ནས་སེམས་བཟང་། ཨའི་ཀེ་ཉོས་ད། ལ་དྭགས་ལ་གྱོང་མེད་ར་ད་དེ། ལ་དྭགས་ལ་ཟངས་དཀར་ར་འདུག། སུ་པར་མར་ཀེཊ་འདུག། ལ་དྭགས་ཐང་ག་འདུག། ཨི་ཅི་རེད། ཕེ་ཤན་ཤོ་པི་འདུག། སེམས་བཟང་འདུག། འདྲ་མི་འདྲ་འདུག། པ་ཤ་མི་ན་དོན་ས་མེན་60%འགྲོ་ཤི་མ་རེད། ལ་དྭགས་མ་རེད། རེད་ད། ལ་དྭགས་ཕེ་མོས་ཁམ་བུ་རེད་ཝེ། ཁམ་བུ་རེད། པ་ཤ་མི་ན་རེད། ཁམ་བུ་དང་པ་ཤ་མི་ན་གཉིས་ཀ་རེད་ད། ད་ཚེ་དཔག་གི་ཧེ་ཀ་ཊི་ཉོས་ད་མོ་ད་རེད་ཤི། ཝེ། ཨེ་ན་དོ། བློ་རིག་གོ་ཡི་ག་ཇི་ཚོང་ཁང་གོ། བོད་པ་ག་ཅི་རེད་དོ། ཨི་བོད་པ་ག་ཅི་རེད། ཨི་ཅོ་ཅོ་སྤེན་པ་ཟེར་གི་ཅོ་བ། གྲུབ་འབྲས་ལ་ཚང་ཡག་པོ་འདུག་གོ་དོ། ཅོ་ཅོ་སྤེན་པ་ཟེར་གི་ཤེས་དེ། ཨོ་ཤེས། ཤེས་ཤེས། ཨོ་འོ་འདི་ག་ཅི་རེད། དེ་ཡོ་ལ་ལ་དྭགས་པ་ཤ་མི་ན་ཤོལ་ཀ་ལེག་ཤན་སི། ཁ་དོག་བོད་པ་ག་ཅི་རེད་ད། ནོར་ནི་ཡ་ཡོ་མ་འགྲོ་མ་ཤི་ཚུ་མ་ཟེར་རེད། ད་ལོ་ཡ་མ་རེད། ད་ཨ་མདོ་ལྷག་པ་ཛ་ལ་ཤ་ཐ་ལི་ཅིག་ཊེ་སི་ཊི་བྱེད་ག་སླེབས་ཡིན་པ། ཨ་མདོ་ལྷག་པའི་ཁ་ཚེ་སུ་ཤི་འདུག་ལྟ་ག་སླེབས་ཡིན་པ། མ་ཊན་སྐད་གྲགས་ད་ཚ་བོ་རེད་ད། མ་ཇན་སྐད་གྲགས་ཚ་བོ་རེད་ད། ཡིན་ནའི་སེམས་པ་དོག་པོ་འདུག་ཨ། ཙམ་སེ་ཨ་མདོ་ལྷག་པ་གི་ཁ་ལག་ཟ་ག་སླེབས་པའི་ད་དེ་རིང་ཤ་དང་འབྲས་དང་ཀྲིང་མོག་ད་ལི་ལུག་གོ་སི་ད་ལི་ལུག་མོ་གོ་སེམས་པ། ཇི་ཅུ་སི་གི། ཅིག་མེ། ལོ་ཁ་ཚ་རེད་སི། ཨ་ཁའི་ཚེ་ན་just1 minute ཟེར་མཁན་ཟེར་ཏོ་ཨ་བན་རེད། ཁ་ལག་ཏུ་རེད་ཤམ་རྒྱུ་དང་ཤ་དང་རེད་འདུག་ཅི་ཀན་བྱོས་འདུག་ཅི་མོ་རེད། Welcome back. ག་ནས། ཨ་ཚེ་རིང་ལས་འོང་རེད། མེད་མེད། ཨ་ལེ། ཨི་ཞང་ལང་མར་ད་ཨི་ཆི་རེད། ཝའོ། ཨ་མདོ་ལྷག་པ་ག་ཅིག་ངས་སྟོན་གོ། ལ་ཕ་ཕྱོགས་དེ་ལས་སྟོང་པ་འདུག་གི། འོ་དེ་གོ་ཨི་རེད་སི། ཨ་མདོ་ལྷག་པ་གི་དལ་གི་ཇ་ག་ལ་ང་དལ་མོ་གོ་ཟེར་པ། མོ་དེ་རེད་དེ། འདུག་གི། འདི་ཅི་ཏོ་ཅི་ག་སླེབས་ཆུ། ཞིམ་ཏོག་འདུག་གི། ཞིམ་ཏོག་འདུག་གི། ལྟོས་དང་། སབ་ཅི་བི་མོ་གོ་ཟེར་པ། འཇིགས་མེད་ཆུ་ཆུ། ཨ་ཏོ་ན་གེ་སི་གེ། ཤམ་འདྲེ་ས་ནས་ཞིམ་ཏོག་ཁ་ར་པ་ར། ཨ་ལེ། ད་དེ་རེད་དེ་རེད་རེད་དེ། དེ་བི་ཞིམ་ཏོག་པོ་དེ། གཏིང་མོ་བི་དེ། ཅོ་ཅོ། འདི་རེད། མ་ཊན་ཐ་ལི་ཟེར་མཁན་འདི་རེད། མ་ཊན་ཐ་ལི་ཡ། མ་ཊན་ཐ་ལི་ཡོད་ར། ཅི་ཀེན་རེད་ཟེར་ན། ང་ཅི་ཀེན་དེ། ཅི་ཀེན་ཡོད། ཅི་ཀེན་ཇོ་སི། ད་ཝེཇ་ཐ་ལི་ཡོད་ར། ཝེཇ་མོ་མོ། མ་ཊན་ཐ་ལི། ཝེཇ་ཐ་ལི། ཅི་ཀེན་ཐ་ལི། ཐ་ལི་པུ་ར་བཙོང་འདུག་ད་ཡིན་ཞིག་འདུག་གི། ཁྱེད་རབ། ད་འགྲོ་ཡ་ར། སེན་ཆོད་སེན་ཆོད། སེལ་གོས་པ་ཤོད་ཅིག་གི། ད་སེལ་གོས་འགྲོ་ཡ་ར། ཁྱོད་ག་དུས་རེད། སྤྱི་ཟླ་3་པའི་25། ཤོག་འོ་དུ་ག་དུས་ག་དུས་ཨི་སློབ་གྲྭ་ལ་ཇོ་ཡིན་ག་དུས། སྤྱི་ཟླ་3་པའི་7། བདུན་ལ། གཅིག་པ་རེད་དྲང་ཁྱོད་སློབ་གྲྭ་ད། འོ་སློབ་གྲྭ་བེ་འོ་ད་གམ་རོ་ཤི་མར་ཏེ་དེ་རིང་ང་འགྲོ་ཅི། ཨ་ཙོ་ཞིམ་ཏོག་ག་ལེ། ཨེ་ན་བེ་ཀྲུག་ཅིག་འདུག་ཏུ་བེ་ང་བེ། ང་ཀྲུག་མ་རེད། ཨ་འུར་ཟོ། ང་ཀྲུག་མ་རེད། ཤམ་འདྲེ། ཐ་ལི། ཞིམ་ཏོག་འདུག་བེང་གན་དང་ཨ་ལུ་རེད་འདུག་ར། ཞོ་འདུག་ར། ད་འདི་མཉམ་སི་བའི་ལྗང་གུ་ཞིག་བླུགས་ན་དེ་འོ་ས་དྲག་བིག་ཟེར་རེད། ད་གེ་ཁྱེད་ས་ཡིན་པ་ལ་སོ་ཡོ། མེད་མེད་ད་འདི་པར་ས་མེད། སེ་མ་རྒྱུ་ནག་རོ། འོ་སོ། ད་འདྲེན་འདོད། ཅི་ཅི་ག་ཅི་ན་ཡི་དྲ། ན་ཡི་དྲ་སི་ཡ་ང་། ཁ་ལ་ཤི་ནི་རེད། ཡིན་དགོས་ང་དེ་ལས་སྒྲོན་ལས་པ། ཤ་ཤུ། ཨ་མ། ང་ལས་སྒྲོན་ར་ཤུ་བར་སོང་རེད་པ། ཨ་དྷར་ཀར་ཨབ་ཌེཊ་བྱེད་ས་ཨིན་ཌི་ཡག་པོ་ཞིག་འདུག་ལས་ཁོ་རང་ལ་ཨེ་ཇུ་ཀེ་ཤན་ཨོ་ཕི་སི་དེ། གོ་དེ་ནང་ལོགས་ལ། ལམ་སང་སྐོར་ཚར་འདུག་ཁོ་རང་འགྲོ་ཅི་ན་ཨ་དྷར་ཀར་ཁྱེར་ར། པར་ཁྱེར། དེ། ཨར་སི་འགྲོ་ཁྱེར་ར། ཨ་དྷར་ཀར་ཨབ་ཌེཊ་བྱས་ན་ཡུ་ཊི་ལ་བཏང་ཅི། ཡུ་ཊི་ལ་བཏང་དང་པར་དང་ཕོན་ནམ་བར་མིང་ཚང་མ་འོ་དེ་བྱེད་འདུག་པོ་སི་ཊ་ཨོ་ཕི་སི་ལ་ཅི་མི་ནས། པོ་སི་ཊ་ཨོ་ཕི་སི་ཡོད་ཤི་ད་འོ་དེ་ན་མི་ཁོ་རང་མི་འདུག་ཨེ་འདྲ་ཡག་པོ་འདུག་ཅི་ཟ། ད་སབ། ཨ་ཁུ་ད་ཨ་ཁུ་ད། ཧང་གོ་དེ་རྒྱབ་ལ་བླུགས་དང་ཧང་གོ་རྙིང་པ་རེད་རྩེད་མོ་རྩེ་འདུག་ཁོ་ཚོས་ཁོ་ཙམ་ཙམ་འགྲོ་རེད། ཙམ་ཙམ་འགྲོ་རེད། ཕུཊ་བོལ། ཟླ་བ་རྒྱལ་སྟེང་འགྲོ་སླེབས་ནས། ཟླ་བ། རྒྱལ་སྟེང་འགྲོ་སླེབས་ནས། ཉི་ཤུ་པར་ཀི། ཀྱང་པར་ཀི་བྱེད་ཐུབ་པ། སུ་ཡིན་པ་ལེ། སུས་སོང་ང་ལ་ཁྱོད་ར་རེད། སྟོབས་འདི་དེ་བཞིན། ང་ལ། ཏག་ཏག་སྟོབས་འདི་ཆུ་སླེབས་པ་དང་། ཆོར་བ་རེད་ཡ། ཡང་ང་ཏོལ་ཏོལ་ཅུང་མ་ཆོར་ག་བཏང་། གཞན་པ། ཡང་ཆོར་གི་ཡང་ཏིས་རིང་སེ་སྟལ་འགྲིག་ཤུགས་ཆེ་སེ། དེ་འཆམ་གི་མ་རེད་གཞན་པ་ཙམ་ཙམ། འཆམ་གི་མ་རེད་སི་གཞན་པ་ཙམ་ཙམ་དྲག་སི། དེ་རིང་ངའི་ཨ་དྷར་ཀར་དང་པར་ཨེ་འདྲ་རེད། ཨེ་འདྲ་རེད། ཨི་གོ་ར་ཨེ་འདྲ་ཨི་གམ་སླེབས་ཨེ་འདྲ་ཅིག་འདི་ག་རེ། ཁྱོད་དེ་སྐྲ་ག་ཉིད་རྒྱ་གར་གྱི་ནམ་བར་རེད། མ་སི་ཊར་འདོད་ཁོ། དེ་ས་ག་རེད། ས་མིག་དམར། ས་མིག་དམར་ཡོད་མ་རེད། མིག་དམར་རེད། ས་མིག་དམར་མེད་པ་ཁོ་ཚོ་ས་མིག་དམར་ལ་བན་ཅིག་དང་། རྒྱ་གར་དེ་ཚོ་ཧོ། ད་དེ་རིང་སྐྲ་བར། ཁོ་སྐྲ་ཡག་ལོས། ཁོ་སྐྲ་ཡག་ལོས། དེ་ཁྱོད་རང་ཁོ་སོང་ན། ཨ་ཇོམ་ཇོམ་ནང་ལ་དེ་སོང་ང་། ཅི་ལ་ཨི་མི་འདེ། ཤ་ཚ་མི་འདེ། ཤ་ཚ་མི། སོང་། སོང་། ད་དེ་ལ་ཚང་ང་མ་རྒྱབ་ལ་འོ་དེ་ཕྱི་ནི་ངས་ཁྱེད་མ་ས་ཉེ་ན་ང་ཁྲིད་ཡ་ཉོ་གི་འདུག་ཁྱེད་ཚོ་སོང་། ཁོ་རང་ཡིན་ཤེས་ཀྱི་ནི། ཁ་ཅིག་ས་གོ་དྲེ། ས་གོ་དྲེ། ཡིན་ཤེས་ག་འདྲེ་ཅིག་ས་གོ་དྲེ། ས་གོ་ཡོད་ར་ཀྲུ། ས་གོ་ན་ས་ས་ཡ་ཡིན་མི་ས་གོ་ལ། མེད་ན་ཁ་ས་གོ། མོ་མོ་ས་ཡ་རེད། ད་ཁོས་ད་ས་ཁུ་ཅིག་མ་ས་ལ་ཡེ་ཁ་ཏོ་བྱེད་དགོས་ཤོད། ཅི་སི། ང་ས་གོ་སི། རེད་ཨ་ཁེ་ཁོ་དང་རབ་དཀར་གཉིས་ཀ་གཅིག་པ་རེད། མ་ཟ་རོགས་ཏིས་མཚམས་བཅད་རོགས་ཟེར་ཡ་བྱེད་བ། ཡང་ཁ་ཉན་མ་ཟ་མི་བྱེད་དེ་ལས་ནི་དེ་ང་རང་དེ་དེ་རུ་རྩ་ལས་ད་ནང་སྐྱེ་བཅུག་ད་ཡིན། ཅོ་ཅོ་ལ། ཡེ་ཤེས་ཀྱི་འདམ་གྱི་ཐོག་འདྲ་གི་ཕྲུ་གུ་ལ། འདམ་གྱི་མ་ན་ང་ཚོ་ཕྲུ་གུ་ག་འདྲ་བྱེད་མི་འདུག་ཨེ་ན་མ་ལ་ཡེ་བས། མི་ལོ་གར་ལྟ་ཡི་འདུག་དོང་ཉེ། ཁྱེད་པ་དང་ཅིག་ར་ཡོད་འགྲོ་འགྲོ་དང་དོང་ཉེ། ཨ་ཚོ་ཚོ་མ་ཚད་ཉེ་ལ་ཚོ་མི་ཕོ་ར་སྡིག་པ་འགྲོ་དོང་ཉེ་ང་ར་ཚེ་ན། འཇིགས་མེད་གོང་དང་རྩེད་མོ་རྩེ་ད་རྩེད་མོ་རྩེ་ད། ཁོང་ཁྲོ་མ་ཟ། ང་ཁོང་ཁྲོ་ཟ་དགོས་མེད་ཀུ་ཤི་ཡ། ཁོང་ཁྲོ་ཟ་ཟ་ཡི་མ་རེད་ལ། ཁྱོད་ག་རེ་ལབ་ན་ལ། ཨོ། དེ་འགྲིག་དྲ། ཅོག་ཅེ་རག་སོ་གི། མོ་གི་དྲ་མིན་སེ་འགྲིག་སོ་མོ་ལ། ཁྱོད་ག་རེ་ལབ་ལབ། ཨ་རོ་ཁྱི་ཐང་ཆེ་ས་ཨ་ཡ། ཝེ་ཅི་མོ་གོ་ཡ། ང་ཟ་རེ་ད་ཨ་ཟ་ཤེས་རེད་ཁྱོད་གོས་ལེགས་མ་ཉོ་ཡས་རེད། ཨེ་ཕོ་བོལ་ཟེར་ཟེར། འོ་དེ་ཁྱོད་ཟ། ཡ་དྲན་པ་ཞིག་ང་བི་ཌིའོ་རྒྱབ་བསྡད་ཞིག་དྲན་པ་ཞིག་ད་ཆེ་ཨེ་ཌིཊ་བྱས་རེད་ཡང་ཀྲོབ་བྱས་རེད་ཡང་། ཨ་ཡེ་ཡེ་ངས་གང་ལ་ཁྲིད་ཞིག་ཁྲིད་ཞིག་ལས་ཀྱང་ཁྲིད་ཞིག་འོ་དེ་ཁྲིད་ཞིག་བ་ས་ཁོ་ར་པེག་ཞིག་ཡ་ལས་ལ། ཨ་ཙུ་ཁྱོད་ཀྱི་ཝེ། ཡིན་མ་ཤི་འགྲོ་མ་ཤི་ད་ཅིག་ད་རུ་ཁྲིད་ཁྲིད། ཤི་མི་ཁྲ་འདྲེ་ཤ། ཤ་གཉིས་བཟོ་སྟངས་གཅིག་པ་གཅིག་རྐྱང་བཟོས་ཤག་ལྷག་པ་ཡོད་ལྷག་པ་ཡག་པོ་དྲངས་ཤིག་གཉིས་ཙ་ནི། དུས་ང་རང་ལབ་ཀྱི་ལྷག་པ་ཡིན་པ་ཉེ་མ་དག་པོ། ཨ་ཅག་ཨ་ཅག་ག་རེ་ཟ་གི་ཡོད་མེད། ཨ་ཅག་ཅི་མོ་གཉིས་དེ་དང་ཡིན་ཟ་སོ། ཅི་འདྲེ་ཟ། ཅི་མོ་ཡོད་འདྲེ་འདྲེ་མོ་ག་རེ་གོ་ནི་རེད་ཨ། འདྲེ་གོ་སོ་འདྲེ། ཁྱེད་རབ། སོང་སོང་སོང་ཁྱོམ་ཤུ། རྩེད་མོ་རྩེ་ཤུ་སོང་། ལམ་སང་མེད་ར། དེང་སང་ཕྲུ་གུ་རྩེད་མོ་རྩེ་ག་སོང་ཟེར་ནས་ལམ་སང་མེད་ར་གཞན་ཙ་ལོས་ཨ། ཉི་མ་ནང་ཕོན་བཏང་ནས། དེ་བྱུང་འདྲ་ག་རེ། ཨ་ལེ་ཁ་ཁྱི་རྒྱག་ཡོད་མ་ལ་ཡིན་པ་དེ། ད་ལྟ་ཚ་བོ་རེད་གི་ད་ལྟ་ར་བཟོས་འདུག་ད། རྗེས་མ་གོ། ངའི་ལུག་ཁུར་དེ་འཛེམ་མ་ཟེར་ན་ང་ལ། ཨ་ནི། ཁྱོད་ཅི་བྱོས་ད་ག་རེ་ཟ། ཨ་ནི་ཟ་ཡོད་ཅི་ཁྱོད་སླེབས་ན་གོ་མེད་ར་སྒུག་ཡོད། ཨེ་ན་ལས་ཅི་རེད་ཅི་རེད་ཟེར་ན། ཨ་མདོ་ལྷག་པ། ཨ་མདོ་ལྷག་པ་ག་ཅི་ཟེར། ཨ་མདོ་ལྷག་པ་ཟེར། ཨ་མདོ་ལྷག་པ། རེད་པ་ཨ་མདོ་ཡེ་ཤེས་ཟེར་ན་ལེན་པོ་མེད་རེད། གཟུགས་པོ་དང་པོ་ར། དེ་ཚོང་ཁང་དང་པོ་གཅིག་ཀམ་པུ་ཊར་ཚོང་ཁང་རེད་གཅིག་སྲིད་དེ། དེ་རྗེས་ལ་ཚེམ་ཁང་ཡོད་རེད་ཚེམ་ཁང་ཚང་ཨ་ནི་པད་མ། ཨ་ཧི་ཚོང་ཁང་དེ་ད་ཡུ་རོབ་པ་མ་པེ་ནི་ཤ་ར་གོ། དེ་ནི་ལོ་གཉིས་རེད་ཅེ་ཨེ་ཊི་ར་པ་ཅི། དེ་ཆུ་མོ་དེ་མ་ཤ། ལྷག་པ་ལབ་ཡ་ཆོ་ང་ལ་གཏོང་ཡ་ཆོ། གནམ་གཤིས་ཨེ་འདྲ་གྲང་མོ་རེད་ད། ཁ་ལག་འཁྱག་ཚར་སོང་། ལམ་སང་འཁྱག་འགྲོ་རེད། ད་རུང་འདིར་ན་རུམ་ཕོག་མི་འདུག་དེ་ལ། ཁྲོ་ཁྲ་ངའི་ཚོང་ཁང་ཚོ་ཉི་མ་ཁོར་ཕོག་མ་ཕོག་ར་གོ་པེ་བར་ཉོབ་ཆུ་ན་ཡོད་སི། མོ་ཟེར་འདུག་ཡ་ངས་བྱས་ཟེར་གི་ར་མོ་ཁོང་ཁྲོ་ཟ་གར་ད། ཟ་མ་འདི་ཁོང་ཁྲོ་ཟ་མ་འདི་ངའི་ཁ་འདོན་གར་ད་ང་ཁྱོད་ཕོག་གི་རེད་བསམ་ནས་འོ་དེ་སེམས་ཁྲལ་དྲ། མ་མ་མ། ང་ཉམ་ཆུང་མ་རེད་འདི་དེ་ཡིན་ཤེས། ཡེ་ཤེས་ཅུ་ཅུ་ཡེ་ཤེས་པེག་ཅིག་ནས། ང་པུ་ར་ཆགས།